Tala, what kind of a relationship did you have with that family? What, were they kind to you or were they difficult for you? ད་པཱ་ལགས་མི་ཚང་འདིའི་ནང་ལ་ཡ་ཕྱག་ལས་གནང་ག་ཕེབས་པ་རེད་བ། ལགས་རེད། ད་མི་ཚང་འདི་དང་པཱ་ལགས་བར་ལ་འབྲེལ་བ་ག་འདྲས་ཡོད་རེད། མི་ཚང་འདི་ད་ཅིག་གི་ཡག་པོ་ཡོད་རེད། ག་འདྲས་འདྲ་པོ་ཅིག་ཡོད་རེད། སྔས་མ་མི་ཚང་ཕྱུག་པོ་དེ་ཡག་པོ་ཞེ་པོ་ཡོད་རེད། རྩ་ཉག་རེད། དེ་ནི་ང་ཚོ་ཁྲ་བ་རེད། ཁོ་རྩ་ཉག་དེའི་རྩ་ལ་སོང་གི་ནི་མི་ཚང་དེ་ཡག་པོ་ཞེ་པོ་ཡོད་རེད། མི་ཚང་དེ་ལ་ཁོ་རང་ལ་མི་པ་ཕ་ཨ་མ་བྱས། བུ་དང་བུ་མོ་བྱས། དེ་ནི་མནའ་མ་མག་པ་བྱས། བྱས་ནས་ཀྱི་མི་ཚང་ཆེན་པོ་ཞེ་པོ་རེད། ད་སྟོབས་ཆེ་སྐྱེས་ད་དེ་ནི་དེ་ཡག་ལ་སོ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 ར་གང་བསྡད་ན་ཟ་ཡས་མེད་དེ་གཏེར་མཛོད་བྱས་ནས་གཡོག་པོ་རེ་བྱས་ཏེ་ངོ་མི་རེ་བྱས་ནས་ཀྱི་སྟོབས་ཆེ་ཕན་ཚན་ཡོག་ས་ཁོ་ཁྱོན་ཡོག་མ་རེད། མི་ཚང་ཕྱུག་པོ་ཞེ་པོ་རེད། ལས་ཁང་སོ་སོར་ལས་སླ་པོ་དོང་ཁང་རེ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 ་སོ་སོ་དོང་གང་བྱེད་དགོས་ན་དོང་ཁང་རེ་རེ་མི་འདུག་གཡོག་པོ་རེ་ཟེར་ནས་ཡུལ་ནང་ལས་བྱེད་བྱེད་མུ་གུ་དུད་འགྲོ་སྟེང་སོང་སོང་གཅིག་ག་ས་ག་ལ་བྱེད་དགོས་ཀྱི་ཡོད་མ་རེད། སོ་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 ས་ཟེར་གྱི་དོང་ཁང་རེ་རེ་བྱས་ནས་མི་ཚང་ཕྱུག་པོ་ཞེ་པོ་ཡོད་རེད། ཡག་པོ་ཡོད་རེད། དེ་ནི་ཁོ་མི་ཚང་རྒྱུ་ཕྱུག་པོ་ཞེ་པོ་རེད། དེ་ནི་ཁོ་རྒྱ་མི་སླེབས་མཁན་ནི་དེ་ནི་ཁོ་ཉ་ལ་བྲོས་རྒྱུ་བཏང་རེད་བ། Pala, how did you come to know that they were subject to suffering when the Chinese came? པཱ་ལགས་རྒྱ་མི་སླེབས་དུས་ག་ནས་མི་ཚང་འདི་ལ་ཨ་ནི་རྒྱ་མི་གི་དཀའ་ངལ་ཐུག་པ་དེ་པཱ་ལགས་ག་འདྲས་མཁྱེན་ཡིན་ན། ད་ང་ཚོ་དེ་ཚོ་གོར་ཁའི་ས་ལ་སྔོན་ལ་བྲོས་ཚར་རེད་བ། དེ་ཁོ་ཚོ་ཁོའི་གཞུག་ལ་ཁོ་ཚོ་གཞུག་ལ་བསྡད་པ་རེད། དེ་ནས་ཀྱི་ད་ལོ་ཆུ་བཞི་སྒང་དྲུག་ཟེར་མཁན་དེ་སོང་ནས་ད་ཁྱེད་རང་མ་སྡོད། དུད་འགྲོ་དང་སེམས་ཅན་དེ་གང་ག་གཡུག་ཤོག་སྔོན་ཆད་འདྲ་ཁྲག་འདྲ་ཡོད་ན་ཁུར་འགྲོ། གཡག་20་ཙམ་དེད་ནས་ཟབ་ཆ་འདྲ་ཡོད་ན་བཀག་ཤིང་ནགས་ཀྱི་སྔོན་ཆད་ཁྲག་འདྲ་ཡོད་ན་བཀག་འགྲོ། མི་གང་ག་འགྲོ། ཁྱེད་རང་དུད་འགྲོ་དེ་ད་དུད་འགྲོ་ག་ཚོད་ན་གཡུག་ཤོག་དུད་འགྲོ་ཕན་ཐོགས་ཀྱི་མ་རེད། མི་གང་ག་སོང་ནས་མི་དུད་འགྲོ་ཕན་ཐོགས་ཀྱི་མ་རེད། གཡུག་ཤོག་ཟེར་ཆུ་བཞི་སྒང་དྲུག་དེ་འདྲའི་ཚ་མོ་བབས་ནས། ཁོ་ཚོ་ལན་ལ་སོང་བ་རེད། ལན་ལ་སོང་ནས་ཀྱི། དེ་ད་སུ་དེ་ལ་བླ་མ་དཀོན་མཆོག་ཚེ་དཀའ་ངལ་རྒྱབ་བྱས་ནས་ཀྱི་དུད་འགྲོ་ས་བསྡད་ཀྱོག་མེད་དེ་ཀྱི་མི་ལ་བརྙས་བཅོས་བྱས་བྱས་ནས་ཀྱི་ས་ཀྱོག་དེ་འདྲ་ནི་མེད། ད་དུད་འགྲོ་བཏུམ་ན་ནི་ད་ཀུན་གྱི་གང་གཡུག་ཤོག་གི་མེད། གཡུག་རྒྱུ་མི་འདུག་ད་ཁོ་རང་དེ་ཅི་རྒྱ་མི་ཚོ་སླེབས་ན་དེ་ད་གང་རྒྱ་མི་མི་ཤ་དེ་ཟ་མི་ཤ་ནི་ཟ་འོས་ཀྱི་མ་རེད། ད་སོ་སོ་དཀའ་ལས་བྱས་བྱས་རེད། གང་ད་གང་དེ་ལ་ཀྱི་བོད་པ་ནང་ཚོགས་ལ་དེ་ནི་པའི་ད་པའི་འཁོར་རྩ་ལ་པའི་གཡག་བཏགས་བྱས་ནས་ཀྱི་ནང་ནས་དེ་འདྲས་ཅིག་བཀག་ནས་འགྲོ་གི་འདུག་པའི་བོད་པ་ནང་ལ་དེ་ནི་པའི་ཅ་ལག་དུག་ལོག་དྲག་བྱས་ནས་ཁུར་འགྲོ་གི་འདུག་ཟ་ཡས་བྱས་ནས་བཀག་འགྲོ་གི་འདུག་ད་རུང་ཁྲིད་ཚད་ཚད་བྱས་ནས་རྒྱག་འགྲོ་རྒྱག་འགྲོ་བྱེད་སེ་འགྲོ་གཏོང་འགྲོ་བྱེད་ཀྱི་འདུག་དེ་རྒྱ་མི་ཚོ་དེ་ལ་ནི་སྡུག་ག་ཡོད་ཀྱི་མ་རེད། ད་འགྲོ་ཐུབ་ཡས་མི་འདུག་ད་ཁོ་རང་བླ་མ་དཀོན་མཆོག་བཀའ་དྲིན་ཡིན་བསྡད་ཤོག་གི་ཚོ་དེ་ནི་མ་རྒྱ་མི་དམག་སྒར་ཚོས་མ་མགོ་བཏགས་བྱས་དེ་བསྡད་ཤོག་དེ་གི་བུ་མོ་གཉིས་ང་ཚོ་ཁྲ་བ་ལ་མནའ་མ་སྤྲད་ནས་བུ་མོ་གཉིས་ད་རྒྱ་གར་ས་ཐོག་སླེབས་པ་རེད། གཞན་པུ་ར་མག་པ་དང་ཟེར་ཡས་དང་ཁོ་རང་གྲོང་པ་ཟེར་ཡས་པུ་ར་བོད་རང་ལ་སླེབས་པ་རེད། དེ་ནི་གཞུག་ལ་དེ་ནི་རྒྱ་མི་གི་བཅོས་བསྒྱུར་དང་དུད་འགྲོ་གང་ག་དེ་ནི་ཞག་པོ་ལོ་གསུམ་ནས་དེ་ནི་རྒྱ་མི་གི་བཅོས་བསྒྱུར་བཏང་ནས་དེ་ནི་རྒྱུ་གང་ག་མི་མང་ལ་བགོས་ནས་སྤྲད། དེ་ནི་ཁོ་རང་ལ་ཨང་ཆ་མེད་པའི་ཆ་དེ་རྒད་པོ་ཁོ་རང་དང་བུ་ཆེ་ཚོ་ཁོས་དམ་འཛིན་དང་བསད་བྱས་པ་རེད། པཱ་ལགས། ད་ལྟ་པཱ་ལགས་ཕྱག་ལས་གནང་ས་གི་མི་ཚང་ཕྱུག་པོ་ཅིག་ཡོད་རེད་བ། རེད། མི་ཚང་ཕྱུག་པོ་དེ་གི་པཱ་ལགས་དེ་མིང་ག་རེ་ཡིན་ན། དགེ་ཚོ་དབང་འདུས་ཟེར། སྒེར། དབང་འདུས་ཟེར། དབང་འདུས། ནང་མིའི་མིང་ག་རེ་གསུངས་པས། སྒེར་གཙོ། ནང་མི་གྲོང་མིའི་སྐོར་སྒེར་གཙོ་ཟེར། གཞན་རྒད་པོ་ཁོ་རང་ལ་དབང་འདུས་ཟེར། སྒེར་གཙོ་དབང་འདུས། ལ། ཨ་ལས་ཨ་ནི་ཁོ་རང་དང་བུ་གཅིག་རྒྱ་མི་གི་འཐབ་འཛིང་དང་བྱམས་པ་ཟེར་བ་ཁོ་ལ། བྱམས་པ། The father's name was Wang Dui and the family name Gertso, and his son's name was བྱམས་པ། བྱམས་པ། བུ་ཆེ་དེ་རྒྱ་མི་འཐབ་འཛིང་དང་བསད་དེ་ལ་བྱམས་པ་ཟེར། The oldest son that the Chinese subjected to འཐབ་འཛིང་and killed was བྱམས་པ། ལོ་གཉིས་རྗེས་ལ་ཡ་གྲོང་གསེབ་ནང་ལ་མར་ཕེབས་དུས་ག་ནས་ད་འགྱུར་བ་དེ་ཚོ་པུ་ར་གཟིགས་ཡོད་རེད་བ། རེད། ད་འགྱུར་བ་ཆེན་པོ་ཕྱིན་ཚར་ཡོད་རེད་བ་གྲོང་གསེབ་ལ། ཨ་ནི་དེའི་སྐབས་ལ་པཱ་ལགས་ཀྱི་ཐུགས་ལ་ཡ་ཨ་ནི་པཱ་ལགས་ཚོར་བ་ག་འདྲས་ཅིག་སླེབས་སོང་། ད་དེ་ཚོ་ག་ནས་དེ་ང་བུ་དེ་སྔོན་མ་ང་རང་དེ་ཚོའི་མི་དེ་ཐུག་སྐད་ཆ་བཤད་བྱེད་པ་དེ་ནི་ང་ ངུ་ཤོར་ཚུལ་ལ། སེམས་པ་དཔེ་སྐྱོ་པོ་ད་ལྟ་དེ་མིག་པ་ཁྲིད་ཡོད། Just let him go. So, it's very hard for him. Tell us when he's ready. Pala, this is very hard. We understand for you to remember this.